Sorry guys, ཏུ་ཤུ་ཤུ། ང་ད་རེས་ཉི་གདུགས་འཁྱེར་བའི་ཉི་གདུགས་ལས་དུ་ར་ད་ཉག་ཏུ་ཆགས། ལས་ཀ་འགྲོ་གི་ཡོད་མགྱོགས་པོ། སྨན་ཁང་ནང་སླེབས་ཚར་ཡིན་ར། ལ་ཉི་མ་ཆོག་ཤུ་མི་གེ་ས་ཡ་ནི་ང་སྟབས་ཡ་ནི་པཱ་ལགས་ཡ་ནི་སྐྱེལ་རོགས་བྱེད་སོ་ཡ། པཱ་ལགས་སླེབས་བསྡད་ཡ། པཱ་ལགས་ཀྱིས་སྐྱེལ་རོགས་བྱེད་སོ། འདི་པར་ནི་ཡ་བརྙན་ཐུང་ཡོད་སོ་ར་མ་སོ་ཡ། ཆའོ་ལོན་པ་ཆ་ང་རང་ཚོ་ཡ་ཏིས་ཏི་ནང་ཆ་ནས་ཡ་མོ་ཊ་ནང་། ད་སོ་ད་ད་རེས་ཡོད་ངོ་ལེ་ཡ། ཆུ་བདུན་པ་ཡིན་ལེ་ད་ད་ལོ་རྗེས། འདི་ཁ་རས་དང་སྒྲིག་ཆས་དང་སི་ལམ་ཚང་མ་ཟིང་གེ་ཟིང་གེ་འགྲོ། འདི་པར་ནང་མ་སླེབས་དུས་ཀུ་ཤུ་ཁྱེར་སླེབས་འདུག་ཀུ་ཤུ་སྐྱག་ས་ཁྱེར་སླེབས་འདུག་ད་རང་། མདང་དགོང་གཅིག་ཟ་ཡིན་ར་ད་རིང་གཅིག་ཟ་ཡིན་ར། ཀུ་ཤུ་ཡ་ཡི་ཆེན་པོ་འདུག་ད་ར་ཨ་མ་ཟ་ལ་ཡ་ཡི་ཤི་ཀ་ལེར་དུ་སོ་སོ་སོ། ཆེ་ཞིག་རུ་རྫོ་རོ་མ་ཆེ་ར་སོ་ཡ་མ་ཏུ་ར་ཀ་ལ་ཧ་ཤི། ད་རིང་ཞུ་ཆ་ཀོན་ཕ་ལེག་སི་ཟ་ཡིན་ཞོགས་ཟ་ལ། ཨན་ཅ་ཀུ་ཤུ་ཟ་ནི་ལེ་ཡིན་ད་ར། ཀུ་ཤུ་དེ་དུག་པོའི་བཏང་ཟ་ཡ་བ་ར་ལ། སྐྲ་ཡི་དེ་རུ་ཕྱིན་མི་འདུག་སྐྲ་རློན་པ་ར། ད་ང་སྐྲ་འཛིན་ཁྱོན་མིན། སྐྲ་འཛིན་ལེར་དེ་ནང་ལ། ད་ཞྭ་མོ་མ་གྱོན་རང་གྱོན་ཟེར། ཨན་ཆར་ཀྱུ། ད་རིང་ཞོགས་པ་ལས་ཀ་རེ་ཞོགས་ཀའི་ཆུ་ཚོད་7་དང་ཕྱེད་ཀ་ནས་བྱས་ནས་ཆུ་ཚོད་ག་ཚོད་བར་དུ། ཆུ་ཚོད་དང་པོ་དང་ཕྱེད་ཀ་གཉིས་པ་བར་དུ་རེད་ར། ཨ་ནི་ཉིན་མོ་རྒྱབ་ལ་ཡང་གུང་སེང་། ཨ་ནི། ད་ལྟ་ཡར་ཉིན་མོ་རྒྱབ་ཆར་པ་མ་བརྒྱབ་ན་ག་ཅོ་འདུག་ཆར་པ་བརྒྱབ་ན་ནང་ལ་འཛུལ་ནས་བསྡད་བསྡད་འོ་འདུག་བྱས་ནས། སྐད་ཆ་མང་པོ་བཤད་ད། སྐྲ་དང་མོ་ར། ད་ཆུ་ཚོད་ཁྱེར་མ་བྱེད། ད་ནི་དུས་ཚོད་འོ་སུ་འདུག་ཆུ་ཚོད་ལགས་སུ་འདུག་ང་ད་རིང་ང་འུ་ལས་ར། ཁ་རེ་མགོ་ཤུ་ལོན་གྱིན། ཡང་ཇུ་ར་ནེཊ་ལེར་དེ་ར་སྐྲ་ལ་ད་མེ་སྐྲ་མ་ཐོན་ཞུ་དོ། ངས་ཞུ་སྔས་མ་ནི་རེད་ད་ཨེ་ནི་ཕྱེད་ཀ་རེད་ད་འདོད་ད། ད་འདོད་འོ་དེ་རང་གྱོན་དེ་རེད་སྤྲོ་བར། ང་ཚོ་རྒྱ་སྐད་ནང་ཡང་ལེར་ར་ཇུ་གར་དེ་རེ་ནས་ཇུ་གར། ད་དེ་ཚོ་སྐྲ་འཛིན་དང་སྐྲ་འཛིན་ཡང་ནང་ལ་ལས་ཤིག་ད་མ་སྨན་བར་ལ་འགྲོ་ནས་ཞྭ་མོ་ཞིག་གྱོན་ཚར། ཨོ་ད་རིང་ང་ལ་ཉ་ཧ་ཟོ་ཉ་ཤི་མ་དུ་མེད་ད། ཉི་ཁྲི་2000་པ་ཡིན། ད་དེ་བཞིན་ལས་ན་ལས་རེད་མ་ལས་ན་མ་ལས་རེད། 6 hours later. अच्छा, तो जट हो तो क्या हुआ, चोरी नहीं करते? हाय बोलना दीदी। किसने बहन? हेलो बोलता है ऐसे, चुप मत रहो, मुंह से हेलो बोलो, मुंह से बोलना दीदी। Hello, hello. Hello. अच्छा, हेलो बोलना, हेलो। मैं कह रही हूँ, ज्योति का तो चोरी मत करो, देख कितनी बदतमीज है। मैं उधर वापस रख दो, चोरी चोरी कर रहे हैं। अभी अलीशा का छाता पकड़ा गया था ना। हाय। चलो, नो करना। ཨོ་ད་གནམ་བད་སི་རེ་ཏོ་ཆོ་སིབ་སིབ་གེ་དོ་ཡོ། འདི་ངའི་གི་སྨན་ཁང་རེད། ངའི་སྨན་ཁང་ལ་ན་ང་ཚོ་སྨན་ཁང་རེད། वाओ। Wow, wow. क्या वाओ, वाओ? और कुछ बोलो ना। Wow, wow. सुमित भैया कुछ। जागृति कह रही कि पतियों को मुट्ठी में रखना चाहिए। ये कह रहे हैं। इसको कर ले मुट्ठी में, ये देख कैसे ऐसे सूट लूट रही है। सही लग रहा है। हैं? लग रहा है ना? भैया, मेरा बर्फी कहाँ है? तो क्या, काजू की कहाँ पर कतली। चल रही है? लाइव चल रही है। चलो। नहीं, काजू की कतली कहाँ है मेरा? काजू की कतली कहाँ है? ये काजू कतली पीछे भरी है, खिलाना कुछ पड़ेगा नहीं इसको। खिलाएगी, ये एक नंबर की कंजूस है, कंजूस। ये कैमरा कर उधर, इसके सामने कैमरा, ऐसे, ये है ऐसे कंजूस एक नंबर की, एक नंबर की जगह। मेरा प्याज टमाटर का चटनी कहाँ है? इनको चूसती रहती है। प्याज टमाटर की चटनी कहाँ है मेरा? प्याज टमाटर की चटनी। भाभी लेके आने वाले थे ना। चटनी और घर जाके खा लिया इसे रोटी के साथ लगा के। हाँ, तो नहीं, ये तो अब नहीं दिख नहीं रहे। हाँ। वेले बैठे हैं, देखियो यार। जा अपना काम करने चली जाए। प्यारा प्यारा सिंचन सिंचन प्यारा। भैया, अगली बार ड्यूटी में ना वो प्याज टमाटर की चटनी लेके आना। बस इतनी सी बात। एक बार लेके आई थी, इसके बाद मैंने इतना बोला कि कितना महीने हो गए, लाए नहीं अभी तक। अपने व्लॉग में डालेंगे इसको। तभी पूरा अच्छे से वीडियो बना रही है। है ना भैया? भैया ऐसे बोला ना, हाय बोलो, फिर मेरे चैनल को लाइक करना, शेयर करना, सब्सक्राइब करना। तेंजिन डेक्योंग। तेंजिन डेक्योंग का चैनल सब्सक्राइब कर लो, लाइक कर लो और कमेंट ठोक देना। ठोक देना। और शेयर ठोक दो। और थम्स अप कर दो। हाँ। और एक वो निशानी दे दो। Comment and share. दीदी, आपकी शक्ल नहीं दिख रहा आपकी। Like, comment and share Dekyong's channel. Yo man. ना, 8 बजे ही आएंगे। 8, 9, 8:30। चलो अब। Bye bye. Bye. किधर है? ད་ང་ད་ལྟ་ཡང་ཨེམ་ཆི་ནས་སྨན་ཁང་ལ་འགྲོ་བསྡད་ཡོད། ཨ་ནི་དངོས་གནས་ཡ་ཆུ་ཚོད་དང་པོ་ཆགས་ཟིན་ལས་ཨར་ད་ར། ད་ནི་ཁ་ལོ་རེ་ང་ཚོ་ཨིན་ཅར་ཇི་ལས་ར། འོ་དེ་ཁ་པར་ལས་ས་ར་ཡ་ད་ཆུ་ཚོད་14་ཆགས་ལ་འཛོམས་ལ་ཤུགས་དགོས་ལ་ས་ར་ཡ་ང་ཚོ་ཨ་ད་ཡ་གོང་ཚད་ལས་ལ་ནི་ཁ་པར་ལས་ར་སོང་ས་ར་ཡ་རྒྱག་ཕྱིན་པ་ཡ། ཨ་ནི་ཆུ་ཚོད་14་ཆགས་འཛོམས་ལ་ཤོད་ལ་ས་ག་ཡིན་གྱི་ཕེ་ལ། ག་རེ་ཅིག་ཡོད་ལ་ཟེར་ར་ཡ། ང་དེ་ད་འགྲོ་དེ་ཡོད་འགྲོ་ལ་ཡ། མེ་ཊོ་ནས་འགྲོ་དེ་ཡོད། གལ་སྲིད་མོ་ཊ་ནང་འགྲོ་ན་ཡ་རྗེས་ལུས་ཐེབས་ས་རེད་ཡ། ལམ་ཁ་ལ་དེང་སང་ཡོད་ཡོད་ཊ་ར་ཕིག་དང་། མེ་ཊོ་ནང་འགྲོ་དེ་ཡོད། Happy birthday, Luz. Okay. Frooti དང་བར་གར་དང་། Thank you. So burger, thank you, Rish. ཨ་ནི་ང་ཚོ་ད་ལྟ་ལུས་ཨ་ནི་སྨན་ཡ་གཞི་བྷྲེན་ཌི་ཡོད་རོ། དེ་ནི་ལོ་20་འཁོར་དང་འདྲ་བ་ལ་ང་ཚོ་དེ་ལས་རིམ་དེ་ལ་འགྲོ་ར་བརྙན་པར་ར་སོ། སྨྱུ་གུ་གཅིག་དང་ཨ་ནི་དེ་ལྕགས་སྒམ་བླུགས་ས་པེན་བོགས་བྱས། ཨ་ནི་ཀི་ཅེན་འགྲོ་ཅི་ར་ས། ཨ་ནི་ཕྲུ་ཊི་གཅིག་སྤྲད་སོ། བར་གར་གཅིག་སྤྲད་སོ། ཨ་ཡོ་ད། ད་ངས་ནི་ཟས་བཅད་ར་མ་ཟ་ད་ནི་ཤིན་སྟོང་པ་ཆགས་སི་ར། ད་ནི་ཤིན་ཟ་ར། བར་གར་གྲང་མོ་ཆགས་སི་ད། བར་གར། གྲང་མོ་གྲང་མོ་རེད། ཞུ་ཧོབ་ཏེ་མེད་ལ། ཁ་པར་ལས་རང་ནོ། ཞུ་ཞོགས་ཇ་མ་འདི་ཟ་མེད་ར་ཉིན་གུང་ཁ་ལག་ད་ཐ་ན་ཤི་ནི་ཟ་བ་ཆུ་ཚོད་ཟ། གསུམ་དང་ཆ། ང་ཚོའི་ད་དེ་འགྲོ་དུར་ཡིན་ཚོ་ང་རང་ཟ་ཤོག་ར། ཨ་ཡོ། དོ་ལོ་བྱེད་དེ་ཡ། ད་རིང་ད་སྨྱོན་པ་རོ་ཆ་ཐ་མ་དེ་ལ། ཁ་ལོ་རེ་ད་ང་ཚོ་ཁ་ལོ། སྐད་ཤོད་ལི་ནས་ཡ་ནད་པ་ཅི་ལ་སི་ཏ་ར་ཁ་ཀུ་ཅི་ཆི་མི་འདུག་ད་ར། ང་ད་དེ་རིང་ཤི་གོ་ན་ཤི་རུ་ཆི་སི་ཤེ། ཡིན་ང་ཚོ་དགོང་མོ་ལས་ཀ་ལ་ཡ་ད་ཉིན་གུང་ལས་ཀ་ལོག་ར་འོ་དེ་ད་མང་ཆེ་ང་ཚོ་ད་ནད་པ་ཨེཌ་མི་ཤན་ལས་ད་ནི་ཌིས་ཅར་ཇི་འགྲོ་ཡ་འདི་ར། ཅིག་ལི་འདི་ར་ཡ་ད་ཡ་ང་སྨྱོན་པ་ཆགས་འགྲོ་ཅི་སོ། ད་གྲོད་ཁོག་ཡོད་དོ་འདི་ར་ནང་ལ་ཅིག་འགྲོ། ཁ་ལག་རྒྱག་ས་ས་ཡ་ས་ཡི་ཞོལ་གྱི་ཁྲག་ཡ་ཞོལ་ལ། ཞོལ་ངོ་ལང་བ་ར་གོ་ན་མགྱོགས་པོ་མ་ཉན་ན་གཉིད་མ་ཚད་ཞུ། འོ་དེ་རེད། ཨ་འདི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 ་ང་ཚོ་དེ། ཆོ་ར་ད། ལགས་སོ་ད། ཇའི།